བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོ་2015ལོའི་གི་ཕྱི་ཟླ་5པའི་ཚེས་25ཉིན་ལ་ཡ་ཨ་ནི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་འདུག་ཞེས་གསལ་བསྒྲགས་གནང་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཨ་ནི་བོད་པའི་སློབ་གྲྭ་ཁག་གི་ནང་ལ་འཛིན་རིམ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ཨ་ནི་གང་འདྲ་བྱུང་ཡོད་མེད་དང་། ད་ད་ག་ནང་བཞིན་གྱི་ཨ་ནི་ད་ད་ལོ་ཅིག་འཛིན་རིམ་12ཐོན་འགྲོ་མཁན་དེ་ཚོ་ད་ཅིག་མི་རིང་བར་ད་རྒྱ་གར་གྱི་རྒྱལ་ས་ཁག་གི་ནང་ལ་ཡང་མཐོ་སློབ་འདུག་ཞེས་བྱས་བསྐྱོད་ཀྱི་ཡོད་དུས། ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ད་མཐོ་རིམ་བསྐྱོད་མཁན་གྱི་སློབ་མ་ཚོ་ལ་ཡང་ཨ་ནི་ཅིག་སློབ་ཡོན་གནང་ཕྱོགས་དེ་གང་འདྲ་ཡིན་མིན་དང་། ད་ག་ནང་བཞིན་གྱི་ད་མཐོ་སློབ་སློབ་འཇུག་བྱེད་པའི་སྐབས་སུ་ལ་ཡང་ཨ་ནི་སློབ་ཕྲུག་སོ་སོ་རེད། ཨ་ནི་དོ་བདག་ཕ་མ་ནས་ཨ་ནི་འགན་འཁྱེར་དགོས་པ་ག་རེ་ག་རེ་ཡོད་མེད་དེ་ཚོ་ཐོག་ལ་ཡང་གཙོ་དོན་བྱས་བྱས་ད་རིང་ང་ཚོ་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཨ་ནི་ཤེས་རིག་ལས་ཁུངས་ཀྱི་གཞི་རིམ་དང་མཐོ་རིམ་སློབ་ཡོན་ཚན་པའི་གི་འགན་འཛིན་ཟུང་དྲུང་འཆི་མེད་ཚེ་དབྱངས་ལགས་བྱས། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་གི་མདུན་ལམ་སློབ་སྟོན་ཚན་པའི་གི་འགན་འཛིན་སྒྲོལ་དཀར་དབང་མོ་ལགས་བྱས། ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་ཤེས་རིག་གི་ཨ་ནི་དེང་རབས་ཤེས་ཡོན་ཚན་པའི་གི་ལས་བྱེད་ཨ་ནི་སྐལ་བཟང་མགོན་པོ་ལགས་འདུག་བྱས་བྱས་ཁོ་རང་ཚོ་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཀ་ལ་ཡང་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། དེ་ནས་ལགས་སོ། ད་དྲི་བ་དང་པོ་འདི་སྐལ་བཟང་མགོན་པོ་ལགས་ཆགས་ཀྱི་འདུག་ལགས་སོ། ད་སྐལ་བཟང་མགོན་པོ་ལགས། ད་ལོ་2015གི་ཟླ་བ་5པའི་ཚེས་25ལ་ཡང་ཨ་ནི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་འདུག་ཞེས་གསལ་བསྒྲགས་གནང་ཡོད་རེད། ད་སྤྱི་ཡོངས་ནས་བལྟས་པ་རེད་ན་ཤེས་རིག་ལས་ཁུངས་ངོས་ནས་ད་ལོའི་གི་ཨ་ནི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདི་ཨ་ནི་ཅིག་ག་འདྲ་ཞིག་བྱུང་འདུག་བསམ་གྱི་འདུག་ད་སྤྱིར་བཏང་ད་ལྟ་འཛིན་གྲྭ་12ཀྱི་ད་ལྟ་གྲུབ་འབྲས་དེ་ད་ན་ནིང་ལོ་འདི་བ་དེ་སྔོན་གྱི་ལོ་དུ་བསྡུར་བ་ཡིན་ན་ད་ལོ་གི་སྤྱིར་བཏང་གི་ཡིག་རྒྱུགས་གྲུབ་འབྲས་དེ་སྔོན་མ་ལས་དུ་ཡག་ཐོན་ཡོད་ཞུ་ཡ་ཡིན། སྤྱིར་བཏང་ནི་འཛིན་གྲྭ་དུ་ག་སུ་གོར་ད་སློབ་གྲྭ་ཕ་གི་ནང་ལ་ཆ་ཤས་ལེན་མཁན་སུ་འགྲོ་ད་ན་ནིང་ནི་སློབ་གྲྭ་16བྱས་ད་ལོ་སློབ་གྲྭ་17དུ་ཡོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་དེ་ང་ཚོ་ཡ་ག་སུ་གོར་བརྒྱ་ཆ་ལོན་པ་དེ། ད་ཅིག་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་ཅིག་ཡོད་རེད་པ། དེ་ན་ནིང་དང་བསྡུར་བ་ཡིན་ན་ན་ནིང་86དང་ཚེག་74བྱས། ཨ་ནི་ད་ལོ་དུ་91དང་ནི་ཚེག་26དུ་སུ་ཡིན་ཞེས་ཞུ་ཡ་ཡིན། སྤྱིར་བཏང་གི་ད་བརྒྱ་ཆ་ན་ནིང་བརྩིས་པ་ཡིན་ན་ད་ལོ་བས་བརྒྱ་ཆ་30་གི་འཛའ་ཅིག་ཡག་གི་བྱུང་ཡོད་དུ་སུ་ཞུ་ཡ་ཡིན། བརྒྱ་ཆ་ན་ནིང་ལས་བས་ཡག་བྱུང་ཡོད་སུ་ཞུ་ཡ་ཡིན་ལགས། དེ་ནས་སྐལ་བཟང་མགོན་པོ་ལགས། ད་ཅིག་ད་ལོའི་ལོ་འདི་གི་ད་ཡིག་རྒྱུགས་སོན་པའི་གི་གྲུབ་འབྲས་འདི་ད་བུ་དང་བུ་མོ་འདུག་ཅིག་དབྱེ་བ་ཕྱེ་བ་རེད་ཞུ་ན་བུ་མོའི་གི་ཡིག་རྒྱུགས་སོན་པའི་བརྒྱ་ཆ་འདི་བུ་ལས་འདུག་ཅིག་མང་བ་བྱུང་འདུག་ད་འདི་ཅིག་ད་ལོ་2014་15ཙམ་མ་རེད། ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ཅིག་བུ་མོའི་གི་ཡིག་རྒྱུགས་སོན་པའི་བརྒྱ་ཆ་འདི་བུ་ལས་འདུག་ཅིག་མང་བ་ཡོང་བསྡད་འདུག་འདི་ཡིན་དུས་ད་ཅིག་འདིའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་ཅིག་རྒྱུ་མཚན་དམིགས་བསལ་དེ་འདྲ་གཟིགས་ཀྱི་ཡོད་ན། ཅིག་ཉམས་ཞིབ་དེ་འདྲ་དམིགས་བསལ་གནང་ཡོད་ན། ད་དེ་ད་ནི་དུས་སུ་ང་ཚོ་འདས་པའི་གི་ལོ་ལ་དུས་ཕྱི་བལྟས་ལོ་དུས་བལྟས་པ་ཡིན་ན། ག་སུ་ན་ད་ང་2012ཀྱི་མཚམས་སུ་ནས་དེ་སྔོན་ལ་ད་བ་བོད་བུ་མོ་བྱས་པ་ནི་དུས་སུ་བོད་ཡག་པ་འགྲོ་ཅིག་བྱུང་ཡོད་རེད་ད། ལགས་སོ། 2012ཀྱི་རྗེས་ལ་དུས་བལྟས་པ་ཡིན་ན་རིམ་པས་བྱས་ནས་ལོ་རེ་ནས་ལོ་རེ་དེ་ག་རེ་ཟེར་བུ་མོ་གི་ད་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་དུས་ཡག་པ་འགྲོ་ཅིག་བྱུང་ཡོད་རེད། དེ་ད་ང་ཚོ་དུས་ཞུས་པ་དང་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་སྤྱིར་བཏང་བུ་མོའི་ནང་ལ་བུ་མོ་དེ་ག་རེ་ཡིན་ན་ལས་ཀ་ག་འདྲ་བྱས་པ་ཡིན་ན་དུས་ལས་ཀ་དོ་སྣང་ཆེ་བ་དང་དེ་འབད་བརྩོན་ཆེ་བ་འདྲ་ཅིག་རང་བཞིན་གྱིས་ང་ཚོ་དུས་སུ་མཐོང་བསྡད་ཀྱི་ཡོད་རེད། དེ་སྔོན་གྱི་ད་ལོ་དེ་ཚོ་ལ་ག་རེ་བྱས་ནས་ཡང་བུ་མོ་བྱུང་ཡོད་མ་རེད་དུས་ཞུས་པ་ཡིན་ན་ག་རེ་ཟེར་ན་སྔོན་མ་ང་ཚོ་ཕ་མ་དེ་ཚོ་ལ་ཡང་ག་རེ་ཟེར་དགོས་དེ་ཚང་གི་སློབ་སྦྱོང་མེད་པ་ཅིག་ཡང་ནང་གི་ནང་ལས་དང་བུ་མོ་དེ་ཚོ་མུ་བྱས་ནང་གི་ལས་ཀ་དང་དེ་འདྲའི་སྐོར་ལ་ཡང་དུས་ཅིག་དཔལ་འབྱོར་གྱི་ཆ་ནས་དུས་ད་ནང་དཀའ་ངལ་འཕྲད་ཅིག་བུ་མོ་དེ་ཚོ་ཡིན་ན་ནང་གི་སོ་སོ་ནང་ལས་དང་དེ་འདྲའི་སྐོར་ལ་དུས་དོ་སྣང་བྱས་སློབ་གྲྭ་ལ་དེ་ཚང་གི་སློབ་སྦྱོང་སྐོར་ལ་དེ་ཚང་གི་དོ་སྣང་མ་སླེབས་པ་དེ་འདྲའི་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་གང་ལ་ནི་ད། ཕྱིས་སུ་ད་ང་རང་ཚོས་ད་ཤེས་རིག་ལས་ཁུངས་ངོས་ནས་རེད་ཅེ་ན་ད་ཕ་མ་དེ་ཚོ་ཡར་དུ་སློབ་སྦྱོང་བྱེད་ན་སྤུ་གུ་སོ་སོའི་སྤུ་གུ་སློབ་སྦྱོང་དོ་སྣང་ཆེ་བ་བྱས། ཨ་ནི་དེ་ནང་བཞིན་ཤེས་རིག་ལས་ཁུངས་རེད། ད་དེ་ཚོ་ནང་ངོས་ནས་ཡིན་ནའི་ཕ་མ་ལ་ཟབ་སྦྱོང་སུ་འདྲ་སྤྲད། ད་སྤུ་གུ་གི་སློབ་སྦྱོང་སྐོར་ལ་དོ་སྣང་མང་བྱེད་དགོས་ཡ་ད་ག་རེ་ཟེར་དགོས་རེད། ཟབ་སྦྱོང་སུ་འདྲ་ད་ར་དེ་ནི་ཡོད་རེད། ད་ང་ཚོ་མདུན་ལམ་ལ་དེ་བ་ཞུ་ཡོད་རེད། ཁོ་རང་མཁྱེན་གྱི་རེད། དེ་རྗེས་དེ་འདྲ་ཡིན་དུས་ལ་ད་ཅིག་ཕ་མ་དེ་ཚོ་ག་སྤུ་གུ་གི་སློབ་སྦྱོང་ལ་གལ་ཆེན་པོ་བརྩི་ཡོང་དུས་ལ་ནི་ཅིག་བུ་མོ་དེ་ཚོ་ནང་ལས་བྱེད་ཡ་དེ་ཚོ་ལ་དེ་ག་རེ་ཟེར་དགོས་རེད། ཉུང་བ་བྱེད་དགོས་ཡ་སོགས་འདྲ་ནི་སློབ་སྦྱོང་ལ་དོ་སྣང་དེ་ཤུགས་ཆེ་རུ་འགྲོ་ཡོང་དུས་ལ་ནི་ཅིག་བུ་མོ་གི་ད་ག་རེ་ཟེར་དགོས་རྒྱུགས་འབྲས་ཡག་པ་ཐོན་ཡ་བྱས། གཉིས་དེ་ག་རེ་ཟེར་ན་དེ་སློབ་གྲྭ་ཁག་ལ་དུ་བ་ན་རྩེད་མོ་དང་དེ་འདྲའི་རིགས་མང་པོ་ཞིག་ཡོད་དེ། དེ་ཚོ་ནང་ལ་ཡང་བུ་དེ་ཚོ་གི་ཆ་ཤས་མང་རེ་ཞིག་ལེན། སློབ་སྦྱོང་ལ་ཏིས་དེ་ཙམ་གི་ཡང་བུ་མོ་ནང་བཞིན་གི་དུས་ཚོད་དེ་བཏང་མ་ཐུབ་པ་དེ་འདྲའི་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་འཆི་མེད་ཚེ་དབྱངས་ལགས། ད་ད་ལོ་གི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདིའི་ནང་ལོགས་ལ་ད་སློབ་ཕྲུག་གཅིག་གིས་ཨ་ནི་སྲིད་སྐྱོང་གི་སློབ་ཡོན་གཟེངས་རྟགས་འདུག་བྱས་རག་གི་འདུག་ཁོ་རང་མཚན་ལ་ཡང་བསྟན་འཛིན་དགྲ་འདུལ་བྱས་ཨ་ནི་སུ་ཇཱ་བོད་ཁྱིམ་སློབ་གྲྭ་རེད་ཤག་རེད་བ། ཨ་ནི་བརྒྱ་ཆ་95དང་ཚེག་8འདུག་བྱས་ལེན་འདུག་ཡིན་པ་ཡིན་ནའི་ད་དང་པོ་འདུག་བྱས་གསལ་བསྒྲགས་གནང་བའི་སྐབས་སུ་ལ་ཡ་ཅིག་གི་སྲིད་སྐྱོང་གི་སློབ་ཡོན་གཟེངས་རྟགས་འདུག་བྱས་བཞེས་མཁན་འདུག་རེད་བྱས་བྱས་འདུག་གསལ་བསྒྲགས་གནང་མ་སོང་། འདིའི་ཐོག་ལ་ཡ་ད་སྲིད་སྐྱོང་གི་སློབ་ཡོན་འདི་བཞེས་ཡ་ལ་ཡ་བརྒྱ་ཆ་95ལོན་དགོས་དུས། བརྒྱ་ཆ་95རྩིས་སྟངས་ཀྱི་ཐོག་ནས་ཅིག་ཕྲན་བུའི་དཀའ་ངལ་ཅིག་འཕྲད་པའི་བཟོ་འདྲ་ཞིག་ཆགས་འདུག་འདིའི་ཅིག་གནས་སྟངས་འདི་ག་རེ་ཆགས་པ་རེད། ད་སྤྱི་ཡོངས་འདི་འདྲ་རེད། ད་དཔེར་ན་གནས་སྟངས་ལ་ན་ ད་སྲིད་སྐྱོང་སློབ་ཡོན་ལབ་དེ་སྔོན་མ་དེ་འདྲ་དམིགས་བསལ་མེད་པ་བྱས། 2013ལོ་ལ་ད་སྲིད་སྐྱོང་སློབ་ཡོན་དེ་དེ་འདྲ་འགོ་བཙུགས་པ་ཅིག་རེད། འདི་ཡང་ཨ་ནི་སྲིད་སྐྱོང་རང་ནས་དེ་འདྲ་འདི་གལ་ཆེན་པོ་ཅིག་ཚོར་བྱས། སྤྱི་ཡོངས་དེ་ཕྲུ་གུ་སློབ་ཕྲུག་ནང་ལོགས་ལ་ཨ་ནི་སེམས་ཤུགས་སྤར་ཡ་བྱས། སློབ་ཕྲུག་ནང་ལོགས་ནས་ད་འདི་གས་དེ་ག་རེ་ལབ་དགོས་རེད། རེ་བ་འདྲ་པོ་ཞིག་བརྒྱབ་ནས་ད་ཁོ་རང་ཚོ་དེ་འདྲ་ཅིག་གནང་པ་ཡིན་ན་ཨ་ནི་ཡང་སློབ་ཕྲུག་མང་པོ་ཅིག་གིས་སྔར་ལས་ལྷག་ཨ་ནི་སློབ་སྦྱོང་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ཡོང་བའི་ང་ཚོས་རེ་བ་བྱེད། ད་འདི་སློབ་ཡོན་འདི་མར་གསར་གཏོད་བྱེད་རྒྱུ་ཅིག་རེད། ད་ཡིན་ནའི་ད་ལྟ་འདི་ཡིན་དུས་སྒང་ལ་དེ་དུས་སྐབས་ལ་ནི་2013ལ་མར་འདི་གསལ་བསྒྲགས་ཞུས་པ་ནང་བཞིན་བྱས་ནས་སློབ་ཡོན་ད་དེ་དུས་ལེན་མཁན་འདི་དང་པོ་འདི་བསྟན་འཛིན་ཆོས་སྐྱིད་ལགས་གནང་བ་རེད། མོ་རང་ཡིན་པ་ཡིན་ན་95དང་ཚེག་བཞི་འདྲ་པོ་ཅིག་ཐོབ་ཡོད་རེད། ད་འདི་འདྲ་ཡིན་དུས་ད་འདི་འདྲ་ཅིག་ཐོབ་པ་བྱུང་རེད། དེ་ནས་2014ལོ་ལ་ང་ཚོ་འདི་འདྲ་ལེན་ཐུབ་མཁན་བྱུང་ཡོད་མ་རེད། ཨ་ནི་ད་ད་ལན་ལོ་འདྲ་པོ་ཆ་བཞག་ན་ཁ་སང་ཉེ་ཆར་ཡིག་ཚད་ཐོན་པ་རེད། ད་འདི་ཐོན་དུས་སྒང་ལ་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་སློབ་ཡོན་གྱི་ད་ལྟ་ཚད་རྩིས་སྟངས་ཅིག་ཡོད་རེད་བ། འདི་དེ་ཤེས་རིག་ལས་ཁུངས་ནས་སྔ་མ་ནས་འདི་འདྲ་གནང་ཆོག་ཅིག་ཡོད་རེད། དཔེར་ན་འདི་འདྲ་ནས་སློབ་ཚན་འདི་སྐད་ཡིག་གཉིས་བྱས། འདི་གར་སོ་སོའི་དུས་རྒྱུན་གྱི་སློབ་ཚན་གལ་ཆེ་གསུམ་འདྲ་པོ་ཅིག་འདི་འདྲའི་རྩིས་སྟངས་འདི་སྔོན་མའི་གི་འགྲོ་སྟངས་ཅིག་རེད། ད་འདི་གཞི་བཟུང་བྱས་ནས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་ལྟ་སློབ་ཕྲུག་བསྟན་འཛིན་དགྲ་འདུལ་ལགས་འདྲ་པོ་ཅིག་ཆ་བཞག་འདི་འདྲ་ཞིག་ཐོབ་ཤག་ལབ་ནས་ང་ཚོས་གོ་རེད། ཡིན་ནའི་ད་ད་ལྟའི་ང་ཚོས་ཀྱི་འདི་དུས་སྐབས་ལ་སྔོན་མའི་ང་རང་ཚོ་ད་འདི་ཉམས་མྱོང་མེད་པ་ལབ་དགོས་རེད་བ། དེ་དུས་སྲིད་སྐྱོང་སློབ་ཡོན་ཐེངས་དང་པོ་མར་བཟོས་དུས་སྒང་ལ་དམིགས་བསལ་སློབ་ཡོན་འདི་95ལོན་དགོས་རེད། འདི་སྒང་ལ་གཞན་པ་སློབ་ཚན་དང་འདི་འདྲ་གས་དེ་དུས་གས་འཁོད་ཡོད་མ་རེད། ང་ཚོས་དེ་གའི་སྒང་ལ་ཉམས་མྱོང་ཡང་མེད་དུས་འདི་འདྲ་བྱེད་དགོས་རེད་བསམ་བསམ་ཡང་བྱུང་ཡོད་མ་རེད། ད་གཞི་བཞག་ས་དེ་ད་ལྟའི་ཆ་ལ་ང་རང་ཚོ་གི་ཤེས་རིག་ལས་ཁུངས་སྔོན་མའི་ག་རེ་ཡོད་པ་འདི་སྒང་ལ་གཞི་བཞག་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ད་ལྟ་ཁོ་རང་གི་གནས་སྟངས་འདི་སླེབས་ཡོང་དུས་ཨ་ནི་ང་ཚོའི་གི་འདི་སྐོར་ལ་ད་གལ་སྲིད་ད་ལྟ་དེ་འདྲའི་ཚོགས་ཆུང་ལ་ཡ་ཞུ་དགོས་རེད། ད་ལྟ་འདི་ཤེས་རིག་གི་སྤྱི་བཏང་གི་སློབ་ཡོན་དང་འབྲེལ་བ་དེ་ཚང་མ་ད་མཐོ་སློབ་སློབ་ཡོན་ཚོགས་ཆུང་སྐོར་ཟུར་དུ་ཡོད་རེད། འདི་ཡིན་དུས་སྒང་ལ་ད་ད་ལྟ་ཁོ་རང་གི་སྤྱི་ཡོངས་ཐོག་ནས་ཁོ་རང་སློབ་ཚན་ལྔ་ཐོག་ལ་ནི་ཅིག་ཡ་ཁྱོན་བསྡོམས་བྱས་ན་95དང་ཚེག་8སླེབས་ཡོད་རེད། འདི་འདྲ་ཡིན་དུས་ད་འདི་སློབ་ཕྲུག་ཅིག་གིས་འདི་འདྲ་སླེབས་ཡོང་གི་ཡོད་དུས་ནི་ང་ཚོས་ད་འདི་འདྲ་ང་རང་ཚོ་གི་སྔོན་མའི་གི་དམིགས་བསལ་དེ་འདྲའི་ཁྱད་གསལ་ཁ་མེད་ཙང་འདི་ག་འདྲས་གནང་གི་ཡོད་ན་ཟེར་ནས་གོ་བསྡུར་གནང་ནས་ད་ག་འདི་བཀའ་མོལ་རིམ་པ་ཅིག་བྱུང་བྱས། ད་འདི་ཕར་བསམ་དང་ཚུར་བསམ་ཐེངས་མ་མང་པོ་ཅིག་ད་འདི་ག་ལ་མར་ཞིབ་བསྡུར་བྱེད་དུས་ག་ལ་ད་འདི་ཚོར་བ་འདི་སླེབས་རེད། ག་ཅི་ཟེར་ན་ང་ཚོའི་དངོས་གནས་ཀྱི་ད་ད་ལྟའི་ཆ་ལ་སྲིད་སྐྱོང་གི་སྔོན་མའི་སློབ་ཡོན་འདི་སྐུ་ངོ་གི་ད་ལྟ་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་གཞིར་བཟུང་དངོས་གནས་ཡག་པོ་འགྲོ་གི་ཡོད་པ་བྱས། ཨ་ནི་སློབ་ཕྲུག་ནང་ལོགས་ལ་ད་འདི་ག་ཙམ་གྱི་ད་འདི་སློབ་ཡོན་འདི་ཐོབ་པ་ལ་དེ་འདྲའི་དཀའ་ལས་བརྒྱབ་བྱས་དེ་འདྲས་ཡོང་ཡ་ཡོད་པ་བྱས། འདི་འདྲས་ཚང་མ་ད་ང་ཚོ་ཕྱོགས་ག་བ་ནས་མཐོང་ཡོང་གི་འདུག་བ། དེ་འདྲས་ཡིན་དུས་སྔོན་མ་ཡིན་ན་ད་དང་པོ་ང་ཚོའི་ངོས་ནས་སློབ་ཡོན་འདི་གསར་གཏོད་བྱེད་དུས་95ད་ང་ཚོ་ཡོང་མ་རེད་བསམ་པའི་ཅིག་བྱུང་སོང་། ད་ང་ཚོ་ཁག་པོ་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ཁོ་རང་འདྲ་བོ་དེ་འདྲས་སླེབས་ཡོང་གི་རེད། འདི་ནང་བཞིན་སློབ་ཕྲུག་གཞན་པ་ལ་འོ་ད་ང་ཚོ་བོད་པ་ཕྲུ་གུ་བྱས་ན་འདི་ཡོང་ཡ་འདུག་བསམ་པའི་ཅིག་ཡང་ཚོར་བ་ཅིག་སླེབས་ཡོང་གི་འདུག་བ། ད་དེ་འདྲས་ཡིན་དུས་ང་ཚོའི་གི་དམིགས་ཡུལ་འདི་སྤྱི་ཡོངས་ཀྱི་བསམ་བློ་ཞིག་བཏང་ཡོང་དུས་བོད་པའི་ཕྲུ་གུ་ལ་ཤེས་ཡོན་འདི་ཡག་པོ་ཅིག་བཟོ་ཡ་ད་ཅིག་ཨ་ནི་ཕྲུ་གུ་སེམས་ཤུགས་ཡར་སྤར་ཡ་དེ་འདྲས་ཡིན་དུས་ག་ལ་ད་དེ་དེ་འདྲས་ཡིན་དུས་ག་ལ་ད་ང་ཚོ་དེ་འདྲས་དེ་རྩིས་སྟངས་དེ་ཨ་ནི་ད་སློབ་ཚན་ལྔ་འདྲ་བོ་ཅིག་ནང་ལོགས་ལ་95དང་ཚེག་8ཅིག་བཟོས་ན་དེ་ཡག་པོ་འདུག་ཟེར་ནས་བསམ་འཆར་དེ་བྱུང་རེད། དེ་གོ་བསྡུར་བྱས་པ་ནི་ཡིན་ནའི་ཡང་ང་རང་ཚོ་གི་བོད་ཡིག་གི་སྐད་དེ་ད་ང་ཚོ་གི་གལ་ཆེན་པོ་ཅིག་བརྩི་གི་ཡོད་ཙང་དེའི་ཐོག་ལ་ཡིན་གཅིག་མིན་གཅིག་60%དེ་ལོན་དགོས་འདུག་ཟེར་ནས་ང་ཚོས་དེ་འདྲས་ཅིག་གྲོས་ཆོད་གཏན་འབེབས་བྱས་རེད། འདི་ནང་བཞིན་ཐག་དེ་ཆོད་པ་རེད། ད་འདི་ཐག་ཆོད་དུས་སྒང་ལ་ཨ་ནི་གཞི་ནས་མར་གསལ་བསྒྲགས་དེ་ཐོན་པ་རེད། ད་ལྟ་ཁོ་རང་འདྲ་བོ་ཡིན་ན་ད་འདི་བྱས། དེ་ནས་ད་སྤྱི་ཡོངས་ཀྱི་ཤེས་རིག་ལས་ཁུངས་ཀྱི་ད་ལྟའི་ཆ་ལ་བརྒྱ་ཆ་རྩིས་སྟངས་དང་དེ་གས་དེ་གཞན་པ་དེ་གས་ལ་ང་ཚོས་རང་འཇགས་གནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་གིས་འདི་གནང་དགོས་རེད། ལོ་ལྟར་རེ་ཛལ་ཊི་ད་ལྟ་མར་རྒྱུགས་སྤྲོད་ཀྱི་བརྒྱ་ཆ་མར་ཐོན་པ་དང་སློབ་གྲྭ་སོ་སོ་གི་གནས་སྟངས་ག་འདྲས་ཡིན་མིན་ཤེས་རིག་ལས་ཁུངས་དྲ་རྒྱ་ནང་གསལ་ཡོང་གི་རེད། འདིའི་རྩིས་ཞིབ་དེ་རང་འཇགས་བྱས། སྲིད་སྐྱོང་སློབ་ཡོན་ཚོ་ལ་དམིགས་བསལ་ད་ལྟ་འདི་འགྱུར་བ་འདི་ཐེབས་པ་རེད་ཞུ་ཡིན། སྤྱི་ཡོངས་ཐོག་ནས་ང་ཚོས་ཀྱི་བསམ་བློ་བཏང་དུས་འདི་ཡང་ནི་གནད་འགག་འདི་འདྲ་ད་གལ་ཕྲུ་གུ་ལ་ཕན་གྱི་ཡོད་ན་ད་འགྲིག་གི་འདུག་བསམ་ནས་འགྱུར་བ་འདི་འདྲས་ཐེབས་རེད། ད་ད་རེས་ཁོ་རང་ལ་སྲིད་སྐྱོང་སློབ་ཡོན་དེ་འདྲས་ཐོབ་རེད། ཡིན་ནའི་སྲིད་སྐྱོང་སློབ་ཡོན་ཞུས་པ་ལ་ཁོ་རང་ངོས་ནས་ཤེས་རིག་ལས་ཁུངས་ལ་ཕོམ་ཤོག་དེ་ཡིན་གཅིག་མིན་གཅིག་བཀང་དགོས་ཀྱི་རེད། ད་ཕྲུ་གུ་གཅིག་མཚུངས་བྱས་ནས་ཕོམ་ཤོག་བཀང་དགོས་ཀྱི་རེད། ཁོ་རང་བཀང་བྱས་ཨ་ནི་དེ་ནས་ལོ་དང་པོ་དེ་ལ་སློབ་ཡོན་ཐོབ་པ་ལ་ལོ་གཉིས་པ་ལ་མར་ཡང་བསྐྱར་ཅིག་མར་ཁོ་རང་ལ་དགོས་ཀྱི་རེད་པ། དེ་ལེན་ལ་ཁོ་རང་ལ་འདི་དགོས་ཀྱི་རེད། དཔེར་ན་མཐོ་རིམ་ད་སློབ་ཡོན་གྱི་ལོ་རིམ་དང་པོའི་སྐབས་ལ་ཨ་ནི་ཡིག་ཚད་ཀྱི་བརྒྱ་ཆ་དེ་70ལོན་དགོས་ཀྱི་རེད། དེ་མེད་པ་ཡིན་ན་ཁོ་སློབ་ཡོན་དེ་མུ་མཐུད་ཀྱི་མ་རེད། དེ་འདྲ་ཡིན་དུས་ད་གལ་སྲིད་ཁོ་རང་ལོ་གསུམ་བཞི་ག་ཚོད་སློབ་སྦྱོང་བྱས་པ་ཡིན་ན་གལ་སྲིད་ཁོ་རང་ཡིག་ཚད་གྲུབ་འབྲས་ནང་70་70ལེན་ཐུབ་པ་ཡིན་ན་ཁོ་ལོ་ཚང་མ་ལ་རག་གི་རེད། ལོ་དང་པོ་གཉིས་པ་ཚང་མ་ལ་འབུམ་གཅིག་གཅིག་གཅིག་ཕྱིན་ད་ཁོ་འབུམ་བཞི་ཡས་སྤྲད་སྲིད་གསུམ་ཡས་སྤྲད་དེ་འདྲ་གནས་སྟངས་རེད་ཞུ་ཡ་ཡིན་ལགས། དེ་ནས་འགྲོ་བ་མོ་ལ་ད་ཅིག་ད་ལོ་2014-15ལོའི་གི་འཛིན་རིམ་12ཡིག་རྒྱུགས་དེ་ཞེས་གྲུབ་འབྲས་མར་བཏོན་ཚར་རེད། ད་ཅིག་ ད་སྤྱི་ཟླ་5་པ་6་པ་འདིའི་ནང་ལ་ཡ་ད་ཅིག་ཤེས་ད་མཐོ་སློབ་འགྲོ་ཡ་གི་ད་དུས་ཚོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་མདུན་ལམ་སློབ་སྟོན་ཚན་པའི་ངོས་ནས་ད་ཅིག་ལོ་གཅིག་ནང་ལོགས་ལ་ཡ་ད་ཕྲུ་གུ་ཚོའི་གི་དམིགས་བསལ་མདུན་ལམ་ཆེད་དུ་རེད། ད་ལྷག་པར་དུ་འཛིན་རིམ་12་ཐོན་འགྲོ་མཁན་དེ་ཚོ་ལ་ཡ་མདུན་ལམ་ལམ་སྟོན་དང་འབྲེལ་བའི་གི་ཨ་ནི་ལས་གཞི་ག་རེ་ག་རེ་བརྩམས་གནང་ཡོད་རེད། ལགས་སོ། ང་ཚོ་མདུན་ལམ་ཚན་པའི་ངོས་ནས་ད་ལྟ་སློབ་གྲྭ་ཁྱོན་ཡོངས་ལ་ཡ་ལས་གཞི་ད་མང་པོ་ཅིག་ལོ་གཅིག་ལ་ཡ་བརྩམས་གནང་གི་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་དེ་སློབ་གྲྭ་ཡར་ཕེབས་བྱས་ཨ་ནི་ཕ་གིའི་བདུན་ཕྲག་ཉི་མ་ལྔ་ཙམ་ཅིག་རེད་བ། མང་མཐའ་ལ་ཡ་དེ་འདྲས་ཕ་གིར་བཞུགས་བྱས་མདུན་ལམ་སློབ་སྟོན་པ་བཙུགས་ཉི་མ་རྟག་པར་རེ་བཞིན་ཚོགས་ཐེངས་ཞུས་པ་ཡིན་ན་ཚོགས་ཐེངས་ཉི་མ་ལྔའི་ནང་ལོགས་ལ་ཡ་ཚོགས་ཐེངས་20་ཅིག་ལེན་གནང་གི་ཡོད་རེད། ཕ་གིའི་འདི་ནང་བརྗོད་གཞི་མང་པོ་ཅིག་ཁོ་རང་ཚོའི་འཚར་ལོངས་དང་འབྲེལ་བ་ཡོད་པ་རེད་བ། མ་འོངས་ཀྱི་དམིགས་ཡུལ་འཛིན་སྟངས་དང་ནང་བཞིན་གྱི་ཨ་ནི་ཡང་ཅིག་འཚར་ལོངས་ཀྱི་སྐབས་སུ་རྐྱེན་མང་པོ་ཅིག་འཕྲད་ཡོང་གི་འདུག་ད་ཅིག་ཕྲུ་གུ་ལ་བརྙས་བཅོས་བཏང་ཡ་དང་ནང་བཞིན་གྱི་ཡང་ཀུན་སྤྱོད་ཀྱི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་ཡ་སོགས་འདི་འདྲའི་གི་ཐོག་ལ་ཡང་ང་ཚོའི་གི་བརྒྱུད་རིམ་གཅིག་དེ་འདྲ་འགྲོ་གི་ཡོད་རེད། འདི་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་ནས་ང་ཚོའི་གི་འདི་དུས་ཚོད་འདིའི་སྐབས་སུ་ལ་ཡང་ཨ་བ་ཚོ་ལ་ཡང་དམིགས་བསལ་གྱི་ཕྲུ་གུ་གཅིག་གཅིག་གི་ཐོག་ནས་རེད་བ། ཡང་ལམ་སྟོན་གནང་ཡ་གི་བརྒྱུད་རིམ་གཅིག་ཡོད་རེད། ད་ནང་བཞིན་གྱི་ཡང་ང་ཚོ་བརྗོད་གཞི་འདི་ཨ་ནི་ཕྲུ་གུ་ཚང་མ་ལ་དགོས་ཀྱི་ཡོད་པ་ཡིན་ན་ང་ཚོའི་གི་འདི་ཨ་ནི་ཅིག་ཚོགས་ཆུང་ནང་ལ་ཡ་ཨ་ནི་ལམ་སྟོན་གནང་དགོས་ཡ་འོ་དེ་འདྲས་བྱས་བྱས་ང་ཚོ་གཅིག་རེད། དེ་ནས་ང་ཚོའི་གི་ད་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་འཛིན་གྲྭ་12་ལ་ཡ་དམིགས་བསལ་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན་འཛིན་གྲྭ་12་ཐོན་པ་དང་ཨ་ནི་ཁོ་རང་ཚོ་ལ་སློབ་འཇུག་བྱེད་ཡ་གི་རྒྱུས་སྟོན་ཅིག་གྲ་སྒྲིག་བྱེད་དགོས་རེད། རྒྱུས་སྟོན་དེ་སྔོན་མ་ཡིན་ན་ང་ཚོ་དབུས་ལ་ཡ་དང་ས་གནས་གཉིས་ལ་ཡིན་མ་བྱེད་ཐུབ་པ། ད་ལོ་རབ་ཅིག་ཡིན་པ་ཡིན་ན་ང་ཚོ་ད་གཏན་ཉིན་སློབ་གྲྭའི་ནང་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཚང་མ་ལོ་ལ་ཡ་མདུན་ལམ་སློབ་སྟོན་པ་མེད་ཙང་ང་ཚོ་ཆེད་མངགས་ཕར་ཕེབས་བྱས་སྤྱི་ཟླ་དང་པོ་གཉིས་པའི་ནང་ལ་ཁོ་རང་ཚོ་རྒྱུས་སྟོན་ཅིག་གྲུབ་རེད། ད་ནང་བཞིན་ལྷོ་ཕྱོགས་ལ་ཡ་སྤྱི་ཟླ་བཞི་པའི་ནང་ལ་ཡ་ལྷོ་ཕྱོགས་སློབ་གྲྭ་ཚང་མ་ལོ་ལ་གནང་བ་རེད། དེ་ནས་ད་དེ་ལ་ཡ་གཅིག་ཞུ་ཡ་ལ་ཡ་ད་ང་ཚོ་བོད་ཁྱིམ་གཉིས་ལ་ཡ་བོད་ཁྱིམ་གཅིག་ལ་ཡ་ད་ལྟ་ང་ཚོ་TCV་བོད་ཁྱིམ་འདྲ་ཆ་བཞག་པ་ཡིན་ན་དེ་ཁོ་རང་ཚོ་མདུན་ལམ་སློབ་སྟོན་པ་ཡོད་དུས་སློབ་གྲྭ་ཁག་ལ་ཡ་ང་རང་ཚོ་ཁོ་རང་ཚོའི་འཆར་ཅན་ལས་གཞི་འདི་ནང་བཞིན་ཅིག་གནང་བསྡད་ཀྱི་ཡོད་རེད། ང་ཚོས་ད་རིང་སློབ་གྲྭ་ཚང་མ་ཕྱག་བྲིས་ཕུལ་བྱས་ཅིག་རྒྱུས་སྟོན་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུས་ཡིན་ར། འདི་ནང་བཞིན་ཁོ་རང་ཚོས་གནང་ཡོད་རེད། དེ་ནས་ཨ་ནི་ང་ཚོའི་སློབ་གྲྭ་མདུན་ལམ་སློབ་སྟོན་པ་མེད་ས་ལ་ཡ་ཨ་ནི་ང་ཚོའི་ཤེས་རིག་རང་གིས་གོ་སྒྲིག་ཞུས་བྱས་ད་བོད་སློབ་འཛིན་སྐྱོང་ཚོགས་པ་ཡིན་ནའི་རེད། ད་ནང་བཞིན་གྱི་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་ཨ་ནི་ད་ནང་བཞིན་མ་སུ་རི་བོད་ཁྱིམ་དེ་འདྲས་ང་ཚོའི་གི་སྤྱི་ཟླ་དང་པོ་དང་གཉིས་པའི་ནང་ཞུས་ཡིན་ཞུ་ཡ་ཡིན། དེ་ནས་ཨ་ནི་ང་ཚོའི་གི་ཨ་བ་དེ་ཚོ་ལ་ཡ་ད་དྲ་ཚིགས་ཅིག་ད་ལྟ་བར་དུ་ད་ཅིག་དཀའ་ལས་ཁག་ཤོས་འདྲ་བོ་ཅིག་གནས་ཚུལ་འདི་གའི་ཏག་ཏག་མེད་པ་རེད་བ། སྤྱིར་བཏང་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་མདུན་ལམ་ཚན་པའི་ངོས་ནས་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་མདུན་ལམ་དང་འབྲེལ་བའི་དེབ་ཆ་མང་པོ་ཅིག་རེད་བ། ཁོ་རང་ཚོ་ལ་ཡ་ཉོས་བྱས་ཨ་ནི་སློབ་གྲྭར་ཕུལ་གྱི་ཡོད་རེད། འདི་ནས་ད་ཅིག་འདི་གའི་ཡང་ཕྲུ་གུ་མང་པོ་ཅིག་འགན་འཁྱེར་བྱས་ད་འདི་གཙོ་བོ་གྲུབ་འབྲས་ཡོང་ཡ་དེ་སློབ་ཕྲུག་ཁོ་རང་གིས་འགན་འཁྱེར་ཀློག་གནང་དགོས་ཀྱི་འདུག་ད་འདི་སློབ་གྲྭའི་གི་དཔེ་མཛོད་དེ་ཚོའི་ནང་ཡོད་རེད། འདི་བེད་སྤྱོད་འདི་གའི་ཡག་པོ་བཏང་དགོས་ཡ་དེ་ཁོ་རང་ལས་འགན་ཆགས་བྱས་ད་འདི་འདྲའི་མ་ཡོང་བྱས་ད་དུང་དཀའ་ངལ་ཏོག་ཙམ་འཕྲད་ཡིན་དུས་ང་ཚོས་ད་ལས་རིམ་མང་པོ་ཅིག་སློབ་གྲྭའི་ནང་ལ་གོ་སྒྲིག་ཞུ་དགོས་རེད། ཡིན་ནའི་ད་དྲ་ཚིགས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཁ་སང་སྤྱི་ཟླ་12་ནང་ལོགས་ལ་ཡ་དྲ་ཚིགས་ཅིག་དེ་འདྲས་ང་ཚོས་གྲ་སྒྲིག་བྱེད་ཐུབ་རེད། ད་ལྟ་དྲ་ཚིགས་དེ་ལ་ཡ་བེད་སྤྱོད་ཡག་པོ་ཡོང་གི་འདུག་ཨ་བ་མང་པོ་ཅིག་འཛུལ་ཞུགས་གནང་ང་ཚོའི་ཕ་གིའི་གྲངས་ཀ་དེ་ནས་ཧ་རྟོགས་ཐུབ་འདུག་ད་ནང་བཞིན་དྲ་ཚིགས་དེའི་ནང་ལོགས་ལ་ཡ་ད་ཅིག་འཛིན་གྲྭ་12་ཕྲུ་གུ་ལ་ཡ་དམིགས་བསལ་ག་རེ་ཡོད་ཞུས་པ་ཡིན་ན་སློབ་གྲྭའི་ནང་སློབ་འཇུག་ད་ཅིག་ཕྱག་རོགས་གནང་མཁན་མཐོ་སློབ་ནང་ལོགས་ལ་ཡ་ད་ད་ལྟ་འདི་ཅིག་མཐོ་སློབ་ཚང་མའི་ནང་ལོགས་ལ་ཁོ་རང་ཚོ་རང་གིས་འགན་འཁྱེར་བྱས་སློབ་ཕྲུག་གཉིས་རེད་བ་ཕ་གིར་ཆེད་མངགས་ཞུས་བྱས་ཨ་ནི་སློབ་འཇུག་རོགས་པ་གནང་གི་འདུག་ཁོ་ཚོའི་གི་ཨ་ནི་ཐོ་ཤིང་དེ་ང་ཚོས་འདི་ནང་བཞག་འདི་ཨ་བ་ཚོ་གཟིགས་བྱས་ཡང་འབྲེལ་བ་གནང་བྱས་ཐད་ཀར་རེད་བ། ད་ནང་བཞིན་ཨ་ནི་ང་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཡ་ད་ཅིག་མདུན་ལམ་ད་སྤྱིར་བཏང་མདུན་ལམ་ལས་གཞི་དེ་རྒྱ་ཆེན་པོ་རེད། ཡིན་ནའི་ང་ཚོའི་གཙོ་བོ་འདྲ་བོ་ཅིག་སློབ་གྲྭ་ལ་ཡ་ཟིན་བྱས་ཨ་ནི་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་གང་སྔ་ས་འདི་ངོ་སྤྲོད་ཅིག་ཡོང་པ་ཡིན་ན་ཕན་ཐོགས་ཀྱི་རེད་ཞུས་བྱས་སྔ་པོ་ནས་ངོ་སྤྲོད་གནང་ཡ་ད་ལོ་ཚད་འདྲ་བོ་ཅིག་འཛིན་གྲྭ་འདྲ་བོ་ཆ་བཞག་ན་དྲུག་པ་ནས་ང་ཚོའི་གི་ད་ཐབས་ཤེས་ཞུ་གི་ཡོད་རེད། དེ་ནས་ཕ་གིར་ལ་ཡ་ང་ཚོའི་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན། མདུན་ལམ་ད་ལྟ་ང་ཚོའི་གི་ཁྱད་ལས་པ་དེ་འདྲའི་སློབ་གྲྭ་རང་གིས་གདན་འདྲེན་ཞུས། ང་ཚོའི་དངུལ་དང་ཕྱག་དངུལ་དེ་དེ་ནས་ཤེས་རིག་ནས་ཕུལ། སློབ་གྲྭས་གདན་འདྲེན་ཞུས་བྱས་སློབ་གྲྭའི་གི་འགན་བཞེས་པའི་ཐོག་ནས་སློབ་གྲྭའི་ནང་ཉུང་མཐའ་མི་གསུམ་ནས་མི་ལྔ་ཁྱད་མཁས་དེ་འདྲ་གདན་འདྲེན་ཞུས་གནང་བྱས་ཕྲུ་གུ་ཚོ་ལ་ཡ་ཁོ་རང་ཚོའི་ལོ་རྒྱུས་དང་ཁོ་རང་ཚོའི་ཕྱག་ལས་སྐོར་ལ་ཡ་ངོ་སྤྲོད་གནང་ཡ། ད་ག་ནང་བཞིན་ང་ཚོའི་གི་ཡང་ཁམས་ཚན་ནང་ཁུལ་འགྲན་བསྡུར་རེད་བ། དེའི་སྒང་ལ་ཡ་ག་རེ་ཟ་མདུན་ལམ་དྲི་རྩེད་ཅིག་ གྲ་སྒྲིག་ཞུས་བྱས་ནས་ཡང་ཁོ་རང་ཚོ་སློབ་གྲྭའི་ནང་འདི་བཏང་དུས་མང་ཚོགས་ལ་ཡང་ཕན་ཐོགས་མང་པོ་ཅིག་སློབ་གྲྭའི་སློབ་ཕྲུག་གཞན་པ་ཚོ་ཉན་ག་ཕེབས་རེད་བ། དྲི་བ་དེ་གའི་ཁོ་རང་ཚོ་ལ་འདི་ཡོང་བྱས་འདི་ཨ་ནི་ཡང་ཕན་ཐོགས་པོ་ཅིག་བྱུང་སོང་། ད་ནང་བཞིན་ང་ཚོའི་གི་ཡང་ཁོ་རང་ཚོ་ལ་ཡང་རྒྱུན་དུ་ཁོ་རང་ཚོ་ང་ཚོའི་མཉམ་པོ་འབྲེལ་བ་གནང་ཡ། སྤྱིར་བཏང་མདུན་ལམ་སློབ་སྟོན་པ་སློབ་གྲྭ་ཕེབས་ཚར་རེད། ཡིན་ནའི་ཤེས་རིག་ལ་ཡ་གཅིག་ཁོ་རང་ཚོ་ཚུར་ལོག་ཚར་བྱས་སྤུ་གུ་ཚོ་ཡང་མུ་མཐུད་བྱས་ཁོ་རང་ཚོ་ལ་ཡ་ཞལ་པར་བཏང་གནང་ནའི་འགྲིག་ཡོད་རེད། ང་ཚོ་ད་ནང་བཞིན་ཡི་གེ་བཏང་གནང་ནའི་འགྲིག་ཡོད་རེད། ཁོ་རང་ཚོའི་གི་དཀའ་ངལ་དང་མདུན་ལམ་གྱི་སྐོར་ལ་ཡ་གསལ་བཤད་དང་དེ་འདྲས་ཡོད་པ་ཡིན་ན། དོགས་འདྲི་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ཀྱི་ང་ཚོས་ལས་འགུལ་ཁ་ཤས་ཤིག་རྩོམ་གྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ཨ་ནི་ཁོང་ཚོ་ལ་ཡ་ད་ལྟ་ང་ཚོ་རྒྱུས་སྟོན་བྱེད་དུས་དམིགས་བསལ་གྱི་ཁོང་ཚོ་ལ་ཡ་དེབ་ཆས་ཅིག་ང་ཚོས་གོ་སྒྲིག་ཞུས། ཨ་ནི་དེབ་ཆས་དེ་འདྲས་བྱེད་ར་ཁོ་རང་ཚོ་ལ་རྒྱུས་སྟོན་དང་འབྲེལ་བ་ཡོད་པའི་གི་དེ་འདྲས་ཅིག་གྲ་སྒྲིག་བྱས། ཨ་ནི་དེ་ནས་ཡང་སྤུ་གུ་ཁ་ཤས་ཅིག་ད་ཅིག་ང་ཚོས་འདི་གའི་ལམ་སྟོན་ཚང་མ་བྱས་པ་ཡིན་ནའི་ད་དུང་ཡིན་ནའི་ཡང་སྙིང་རྗེ་དོགས་འདྲི་མང་པོ་ཡོད་པ་བྱས། སོ་སོའི་གི་ཨ་ནི་དབྱིངས་འདི་ཡིན་ནའི་རེད། འདུན་པ་ཡིན་ནའི་བཤད་མ་ཐུབ་པ་བྱས། ད་འདི་འདྲའི་རིགས་ཅིག་ལ་ཡང་ང་ཚོའི་གི་ཨ་ནི་མདུན་ལམ་དང་འབྲེལ་བའི་ཨ་ནི་སེམས་ཁམས་རིག་པའི་གི་ད་འདི་འདྲའི་ག་ལབ་དགོས་རེད། དབྱིངས་ག་པར་འདུག་ལྟ་ཡག་གི་ཡིག་ཚད་དེ་འདྲ་ཡོད་རེད། དེ་འདྲས་བཏང་གནང་དགོས་རེད། ཡིག་ཚད་like multiple intelligence test ལབ་ཡ། ད་ག་ནང་བཞིན་career interest inventory། དེ་ནས་career interest record། ད་དེ་ཚོ་ཁོ་རང་ཚོ་འདི་རེད། ཚང་མ་ལོ་ལ་ཡ་ང་ཚོའི་དགུ་པ་དང་10པ་དེ་བ་ལ་ཡ་ཡིན་གཅིག་མིན་གཅིག་བཏང་བཞག་ཡོད། ཁོང་ཚོ་10པའི་རྗེས་ལ་ཡང་སྡེ་ཚན་མང་པོ་ཅིག་གདམ་དགོས་ཀྱི་འདུག་བ། དེ་འདྲས་བྱས་བྱས་དེ་ནས་དེ་ག་ཅན་ཅིག་རྟོགས་ཐུབ་ཡ། ད་ཡིན་གཅིག་མིན་གཅིག་ཡང་ཕ་གིའི་གྲུབ་འབྲས་ཐོན་པ་དེ་བྱེད་དགོས་རེད་ཞུ་ཡ་གལ་ཡོད་མ་རེད། ཡང་དེ་རྗེས་ལ་ཡ་ལམ་སྟོན་གྱི་ལས་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཞུ་ཡ་ཡིན། དེ་ནས་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་འདི་ཅིག་ཚུགས་ཀྱི་ཡོད་རེད། མདུན་ལམ་གྱི་འགྲེམས་སྤེལ་ཅིག་འདི་ཡང་སློབ་ཕྲུག་རང་གིས་གྲ་སྒྲིག་གནང་དགོས་རེད། གོ་སྒྲིག་ཞུས། སློབ་ཕྲུག་ནས་སློབ་ཕྲུག་ཆུང་བ་ལ་ཡ་ཡང་ཁོ་རང་ཚོ་རང་ལ་ལམ་སྟོན་པ་ནང་བཞིན་བྱས་བྱས་ངོ་སྤྲོད་གནང་དགོས་ཀྱི་ཡོད་རེད། འདི་གས་ཅིག་ང་ཚོའི་གི་ཨ་བ་ཚོ་ལ་ཡ་གྲ་སྒྲིག་ཞུས་ཡིན་ཞུ་ཡིན། ལགས་སོ། ད་འདི་ནས་སྒྲོལ་དཀར་དབང་མོ་ལགས། ད་ད་ལྟ་གོང་དུ་ཅིག་མདུན་ལམ་སློབ་སྟོན་འདི་ཅིག་སློབ་གྲྭ་རང་ནང་ལོགས་ཆགས་བསྡད་འདུག་རེད། ད་ཡིན་ནའི་ཅིག་འཛིན་རིམ་12ཐོན་རྗེས་མཐོ་སློབ་ལ་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་བོད་ཕྲུག་ཚོ་ལ་ཡ་ཡང་ཤེས་རིག་ལས་ཁུངས་ངོས་ནས་ཅིག་ཡང་མདུན་ལམ་ལམ་སྟོན་དང་འབྲེལ་བའི་གི་ཡང་ལས་འགུལ་འདི་འདྲ་བརྩམས་གནང་གི་ཡོད་རེད། ལགས་འོང་། ད་ང་ཚོའི་གི་ད་ལྟ་མདུན་ལམ་ལས་བྱེད་ད་ཕྱག་ལས་གནང་མཁན་གྲངས་འབོར་དང་དེ་ལ་ཡ་བལྟས་བྱས་ང་ཚོའི་གི་ཡང་ཁྱབ་ཁྱོན་དེ་བལྟས་པ་ཡིན་ན་རྒྱ་ཆེན་པོ་ཅིག་ཡིན་དུས། གཙོ་བོ་དེ་ང་ཚོ་སློབ་གྲྭ་རང་དེ་གལ་ཆེ་བརྩི་གི་ཡོད། ད་དེ་ཡིན་པ་ཡིན་ནའི་ང་ཚོའི་གི་ད་ཅིག་དུས་ཚོད་ཅིག་བཏོན་བྱས་ཨ་ནི་མཐོ་སློབ་ལ་ཡ་ལྷོ་དང་བྱང་གི་མདུན་ལམ་སློབ་སྟོན་པའི་གི་ཨ་ནི་སོ་སོའི་ཉེ་འགྲམ་ཡོད་པའི་མཐོ་སློབ་དེ་གའི་ལ་ཡ་སྐོར་སྐྱོད་ཅིག་རྒྱག་དགོས་རེད། དེའི་ལོ་ལ་ཡ་ཐེངས་གཅིག་བརྒྱབ་བྱས་དེའི་སྐབས་སུ་སྤུ་གུ་ཚོ་ལ་ཡ་ཡང་མཐོ་སློབ་ཐོན་ཚར་བའི་རྗེས་ལ་རེད་བ། གཙུག་ལག་རབ་འབྱམས་པ་ཐོན་རྗེས་ལ་ཡ་ཨ་ནི་གོ་སྐབས་ག་རེ་ག་རེ་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་མདུན་ལམ་ག་རེ་ལ་ཡ་ཁོ་རང་ཚོ་གོ་སྐབས་ཡོད་རེད། རེད་བ། ཕྱག་ལས་དེ་ཞབས་ཕྱི་ཞུ་ག་ཕེབས་པ་ཡིན་ན་མདུན་ལམ་ག་འདྲའི་འདྲ་བོ་དེ་འདྲའི་གི་དེ་ཐུགས་ཕན་གསོས་ཀྱི་རེད། དེ་འདྲའི་གི་སྒང་ལ་ཡ་གཅིག་བྱས། དེ་ནས་ཡང་ཁོ་རང་ཚོ་ལ་སྤྱི་བཏང་གི་ཁོ་རང་ཚོ་མཐོ་སློབ་ནང་བསྡད་དུས་ཡང་དཀའ་ངལ་ཡོད་པ་ཡིན་ནའི་རེད། ཡང་སློབ་ཁྲིད་དང་འབྲེལ་བ་ཡོད་པའི་དཀའ་ངལ་ཡོད་པ་ཡིན་ནའི་རེད། དེ་གའི་ཐོག་ལ་ཡང་ང་ཚོས་དུས་ཚོད་བཏང་བྱས་ཁོ་རང་ཚོ་གཅིག་གཅིག་ཐོག་ནས་ཡང་འདི་ཅིག་ལམ་སྟོན་ཅིག་ཞུ་གི་ཡོད། དེ་ནས་ཅིག་ད་ད་ལྟ་ང་ཚོ་ཕར་ཕྱིན་བྱས་སྤྱི་བཏང་གཙོ་བོ་གལ་ཆེན་པོ་འདྲ་བོ་ཅིག་ཡང་ཤེས་རིག་གི་སློབ་ཡོན་སྒང་ལ་ཡང་ཁོ་རང་ཚོ་ལ་ཡང་ངོ་སྤྲོད་བྱས། དེ་ནས་ཁོ་རང་ཚོ་ལ་ཡང་ཕྱི་རྒྱལ་སློབ་སྦྱོང་བྱེད་ཡ་ལ་ཡང་གྲ་སྒྲིག་ག་འདྲས་བྱེད་དགོས་རེད། གོ་སྐབས་དེ་ཚོ་ལེན་ཡ་ལ་ཡང་སོ་སོའི་ངོས་ནས་རྒྱ་གར་ནང་བསྡད་བཞུགས་རིང་ག་ལ་ཡང་གྲ་སྒྲིག་ཨང་གསར་བྱེད་ཡ་དེ་ག་རེ་ག་རེ་རེད། དེ་ཚོའི་གི་དྲ་ཚིགས་དང་དྲ་རྒྱ་དེ་ཚོ་ང་ཚོས་ངོ་སྤྲོད་ཞུས་བྱས་དེ་འདྲས་ཅིག་ཡིན་ཞུ། ནི་སྐལ་བཟང་དབང་མོ་ལགས། ད་ཅིག་སྤྱིར་བཏང་ནི་ད་ང་ཚོ་ད་ཅིག་ཕྲུ་གུ་ཅིག་གི་ད་མི་ཚེའི་མདུན་ལམ་དེ་ཡག་པོ་ཡོང་ཡས་ལ་ཅིག་གི་ད་དགེ་རྒན་དང་འབྲེལ་ཡོད་ལས་བྱེད་གཅིག་པུ་ལ་ད་རག་ལུས་ཀྱི་ཡོད་མ་རེད། འདི་ལ་འདིའི་ནང་ལ་ཡ་ཅིག་ཕ་མའི་གི་འགན་འཁུར་དགོས་པ་འདི་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ཕ་མ་དེ་ཚོ་ལ་ཡ་ཕྲུ་གུ་ལམ་སྟོན་དང་འབྲེལ་བའི་ཐོག་ལ་ཡ་ཅིག་ལམ་སྟོན་གནང་ཕྱོགས་སྐོར་ལ་ཡ་ཅིག་དམིགས་བསལ་གྱི་ཅིག་ལས་འཆར་འདི་འདྲ་ག་རེ་ཡོད་རེད། སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཕ་མ་དེ་ནམ་རྒྱུན་ང་ཚོས་སྤྱིར་བཏང་མདུན་ལམ་ཚན་པ་དེ་ཚོ་ས་གནས་སོ་སོར་འགྲོ་དུས་ད་ཕ་མ་དང་དེ་ཚོ་ལ་ཞོར་དུ་དེ་གནང་དགོས་རེད། ག་རེ་ཟེར། སོ་སོ་སྤུ་གུ་གི་སློབ་སྦྱོང་དང་འབྲེལ་བ་ཡོད་པའི་ཕ་མ་གིས་ད་སྤུ་གུ་སློབ་སྦྱོང་ཐོག་ལ་ཕ་མ་ག་འདྲ་མཉམ་ཞུགས་བྱེད་དགོས་མེད་དེ་འདྲའི་སྐོར་ལ་སྤྱིར་བཏང་ང་ཚོ་ཕ་མ་ལ་སློབ་གསོ་དེ་ང་ཚོ་མདུན་ལམ་ཚན་པ་ནང་བཞིན་ཕྱོགས་མཐའ་ཁག་ལ་ཕེབས་དུས་ལ་གནང་དང་གནང་བཞིན་པ་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ཕ་མ་ཟུར་དུ་བསྐོངས་བྱས་ད་ལྟ་ག་རེ་ཟེར་དགོས་རེད། དེ་ཐོག་ལ་སློབ་གསོ་སྤྲད་ཡ་རེད། དེ་ཚོ་ལ་ག་འདྲ་ཟེར་དགོས་རེད། ལམ་སྟོན་གནང་ཡ་ཅིག་ཡོད་རེད། དེ་ང་ཚོ་ག་རེ་ཟེར་ད་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ད་སང་ཉིན་གནངས་ཉིན་གྱི་ལས་འཆར་གཉིས་ཤིག་ཡོད་ཞུ་ཡ་ཡིན། གཅིག་ད་ལྟ་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་བརྒྱུད་ད་ལྟ་ཊི་བེཊ་ཕན་ཌི་གི་སང་ཉིན་གནངས་ཉིན་ཕྱི་ཟླ་7པ་ནང་ཅིག་རྡ་རམ་ས་ལ་གཡས་གཡོན་གྱི་ཉེ་འཁོར་ཕ་མ་དེ་ཚོ་འདུག་སེ་བྱས་སྐོང་ཡག་གི་དེ་འཆར་གཞི་གཅིག་ཡོད་རེད། དེ་རྗེས་ལ་ཕྱི་ཟླ་8པ་ནང་ལ་ད་ཕ་མ་ད་བྱུང་ན་ད་ང་ཚོ་400གི་ཚད་གཞི་འདྲ་བཞག་དགོས་རེད། ད་གང་ལྟར་གང་ལྟར་200 ད་250 300བར་དུ་ད་ཕ་མ་དེ་འདྲས་ཅིག་ཕྱོགས་མཐའ་ཁག་ས་གནས་ཚང་མ་གི་ད་སྐུ་ཚབ་ཚང་མའི་ཕ་མ་དེ་འདྲས་ཕ་མའི་ཚོགས་ཆུང་ འཐུས་མི་ཡིན་ན་རེད། ཡང་ས་གནས་སོ་སོ་ད་སྤུ་གུ་སློབ་གྲྭ་ག་པར་ཡིན་དེ་གི་ཕ་མ་སྤུ་གུ་དང་འབྲེལ་བའི་ད་སོ་སོ་སྤུ་གུ་ཡོད་མཁན་གྱི་ཕ་མ་ད་250་དང་300་བར་དུ་དེ་འདྲ་ཞིག་སྐད་བཏང་བྱས་ནས་ང་ཚོ་རྡ་རམ་ས་ལ་དེ་འདྲ་གི་ག་རེ་ཟེར་དགོས་རེད། དེ་ཉི་མ་གསུམ་བཞི་ཞིག་ད་ང་ཚོས་ཟབ་སྦྱོང་འདུག་སེ་གནང་ཡག་གི་དེ་འཆར་གཞི་ཡོད་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་འཆི་མེད་ཚེ་དབྱངས་ལགས་ད་གཅིག་གི་ད་སློབ་ཡོན་གྱི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་འབྲེལ་བའི་ཐོག་ནས་དྲི་བ་ཞུ་ཡ་གཅིག་ལ་ཡ་ད་གཅིག་གི་ད་འདས་པའི་ད་ལོ་ལྔ་དེ་ནང་ལོགས་ལ་ད་སྲིད་སྐྱོང་གིས་ད་ང་རང་ཚོ་ད་བོད་ཕྲུག་གི་ཤེས་ཡོན་འདི་ད་ཅིག་སྲིད་བྱུས་གནད་འགག་ཆེ་ཤོས་ཤིག་བརྩིས་བྱས་འདུག་ཅིག་ཕྱག་ལས་གནང་བསྡད་ཡོད་རེད། ད་འདི་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་སློབ་ཡོན་འདྲ་མི་འདྲ་མང་པོ་ཞིག་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་མང་ཚོགས་ནང་ལོགས་ལ་ཅིག་ཡང་དེའི་ཐོག་ལ་ཡང་ཅིག་གོ་རྟོགས་མེད་པ་དེ་འདྲ་གི་ཅིག་དཀའ་ངལ་ཡོད་ཀྱི་རེད། ད་ཡིན་ནའི་ད་ད་ལྟའི་ཆ་ལ་ཅིག་བལྟས་པ་རེད་ཟེར་ན་ད་ཅིག་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་གནང་ཕྱོགས་འདིའི་ཐོག་ལ་མང་ཚོགས་ནས་ད་ཅིག་གོ་རྟོགས་འདྲ་བོ་ཅིག་ག་འདྲ་ཞིག་དགོས་ཀྱི་འདུག་གོ་རྟོགས་ག་འདྲ་ཞིག་ཡོད་དགོས་ཀྱི་འདུག་ད་འདིའི་ཐོག་ལ་ཡང་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་སློབ་ཡོན་འདི་འདི་ཡོད་བྱས་བྱས་ད་འདུག་བྱས་གསལ་བསྒྲགས་འདུག་བྱས་མང་པོ་གནང་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་དེབ་ཆུང་ཅིག་གི་འདུག་བྱས་བཏོན་ཡོད་རེད། སློབ་ཡོན་ག་རེ་ཡིན་པ་འདི་ད་འདི་ཚོའི་ཐོག་ནས་ཅིག་གི་ད་མང་ཚོགས་ལ་ཅིག་སློབ་ཡོན་ག་རེ་ག་རེ་ཡོད་མེད་འདི་ཚོ་གི་གོ་རྟོགས་འདི་ད་ཅིག་ག་འདྲ་ཞིག་གཟིགས་ཀྱི་འདུག་ད་ད་ལྟ་སྤྱིར་བཏང་ནས་ཤེས་རིག་གི་ད་ལྟ་སློབ་ཡོན་དེ་གས་དེ་སྤྱིར་བཏང་ག་རེ་ཡོད་པ་དེ་གང་ཚང་ང་ཚོ་ས་གནས་ས་ཐོག་ལ་ཅིག་བརྒྱུད་ནས་ཕར་བཏང་བསྡད་ཀྱི་ཡོད་རེད་པ། གསལ་བསྒྲགས་དེ་གས་དེ། དེ་ནང་བཞིན་སློབ་གྲྭ་ཁག་ལ་བཏང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་གི་ད་ལྟ་ག་པར་ཚོགས་འདུ་ཚོགས་པ་ཡིན་ན་དེ་སྐོར་བཀའ་མོལ་བྱུང་བསྡད་ཀྱི་ཡོད་རེད་པ། བཀའ་བློན་རྣམ་པ་ཚོ་ག་པར་ཕེབས་པ་དེ་དུས་སྐབས་ལ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད་དེ། སྤྱི་ཡོངས་ནས་ང་རང་ཚོ་གི་ད་ལྟ་སློབ་ཡོན་དེ་གས་དེ་ད་སློབ་ཕྲུག་མང་ཆེ་སྔས་མ་བརྩིས་ན་ད་སྔས་མ་ལས་ཡར་ཕྱིན་ཤག་ད་ཡིན་ནའི་ང་ཚོའི་བོད་པའི་གོམས་གཤིས་ག་རེ་ཟེར་ན་ཁོ་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་དུས་ཁོ་ཚོ་མཐའ་མ་དེ་ལ་མ་སྒུག་བསྡད་ཀྱི་འདུག་ཨ། དཔེར་ན་ད་ད་རེས་འདྲ་བོ་ཡིན་ན་ང་ཚོའི་གི་དུས་ཚོད་དེ་last date འདྲ་བོ་ཆགས་བསྡད་ཡོད་རེད། ད་དེ་རིང་དུས་ཚོད་དེ་འདྲ་ཞིག་ནང་ལ་ཡར་བསྐང་ཐུབ་པ་བྱེད་ལ་ད་ཁོ་ཚོ་འདི་ཉིན་མོ་ད་ནི་བདུན་ཕྲག་གཅིག་གོང་ལ་ནི་ཚང་མ་འཚང་ཁ་འདྲ་བོ་ཞིག་རྒྱག་གི་འདུག་ཨ། གཞན་སྔས་མ་བརྩིས་ན་ད་སྔས་མ་ཕོམ་ཤོག་རྒྱག་མཁན་ད་ག་རེ་ཡིན་ན་ཏོག་ཙམ་མང་ང་ཆགས་ཤག་སྤྱི་ཡོངས་ཐོག་ནས་ཨ་ནི་ཕར་ད་སློབ་ཡོན་སྐོར་ལ་ཡི་ད་དེ་འདྲ་སྐད་ཆ་དྲི་མཁན་ད་ག་རེ་ཡིན་ན་ཅིག་ཡོད་རེད་པ། དེ་ནང་བཞིན་སྔས་མ་ད་ལྟ་སྲིད་སྐྱོང་དམིགས་བསལ་ད་སྲིད་སྐྱོང་སློབ་ཡོན་འདྲ་བོ་ཡིན་ན་ཕ་མ་མང་པོ་ཅིག་གིས་ད་ངའི་ཕྲུ་གུ་དེ་90་ནང་སླེབས་ཤག་སྲིད་སྐྱོང་སློབ་ཡོན་དེ་རག་གི་རེད་པས་ལབ་ཡ་ཅིག་ཡོད་རེད་པ། སྔས་མ་དང་མ་འདྲ་ད་ཏོག་ཙམ་ཚང་མས་ཀྱིས་དོ་སྣང་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ལབ་པ་ཡིན། ལགས་འོང་། སྐད་ཆ་གཅིག་ན་འདིར་བཞག་ད་ཡིན་ནའི་ང་ཚོའི་ངོས་ནས་ད་ཚང་མ་ད་གོ་བརྡ་བྱེད་དགོས་རེད། ད་ང་ཚོ་ཞུ་དགོས་མ་རེད། ག་ཅི་ཟེར་ན་ད་ལྟ་ང་ཚོའི་སློབ་ཡོན་འདི་ནང་ལོགས་ལ་གསལ་བསྒྲགས་ནང་ལོགས་ག་རེ་གསལ་པོ་ཡོད་ཟེར་ན། ཕ་མས་ཞུ་མ་དགོས་ཡིན་ད་མ་ཞུ་ན་ཁ་ཅིག་ཁོ་ང་ཚོའི་གི་ཞུ་སྤྲད་ས་དེ་དེ་སོ་སོ་ཕ་མས་སྤྲད་མ་ཐུབ་ཀྱི་གནས་སྟངས་ནས་སློབ་ཕྲུག་ཡོད་རེད་པ། དེ་གས་ཆེད་དུ་རང་གནང་རྒྱུ་རེད། ད་གང་ཐུབ་ཐུབ་ཅིག་སློབ་ཕྲུག་ཕལ་མང་ཕོན་ཆེ་ཅིག་ཡར་མཐོ་སློབ་ལ་བསྐྱོད་ཐུབ་ན་བསམ་ནས་ད་འདི་སློབ་ཡོན་གྱི་ང་ཚོའི་ལས་གཞི་དེ་གས་དེ་བརྩམས་པ་རེད་ཞུ་ཡ་ཡིན། སྤྱི་ཡོངས་གྲངས་ཀ་ཐོག་ནས་ད་སྔས་མ་བརྩིས་ན་ད་སློབ་ཡོན་དཔེ་མང་རུ་ཕྱིན་ཡོད་རེད། དེ་ང་ཚོའི་སྔས་མའི་ཁྱེད་རང་ཚོ་སྲིད་དར་བ་དཔེར་ན་343་ཅིག་དེ་ནས་400་ཙམ་ད་ད་ལྟའི་ཆར་2014་ལ་ང་ཚོ་507་དེ་འདྲ་སྤྲད་ཐུབ་པ་བྱུང་ཡོད་རེད། ལགས་འོང་། དེ་འདྲ་རེད། དེ་ནས་སྒྲོལ་དཀར་དབང་མོ་ལགས་ད་ཅིག་ལོ་ལྟར་ཕྱི་ཟླ་5་པ་6་པ་འདི་ད་ཅིག་མཐོ་རིམ་ལ་ད་ཅིག་སློབ་གྲྭ་ཕྲུ་གུ་ཚོ་ད་མཐོ་རིམ་ཞུགས་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་དུས་ཅིག་མཐོ་སློབ་ལ་འཇུག་པའི་སྐབས་སུ་ལ་ཡ་ད་ཅིག་དོ་བདག་སོ་སོ་རེད། ཕ་མ་ངོས་ནས་ཅིག་དོ་སྣང་བྱེད་དགོས་པ་གནད་འགག་ཆེན་པོ་དེ་འདྲ་ག་རེ་ག་རེ་ཡོད་རེད། ལགས་སོ། ང་ཚོ་ད་ད་ལྟ་ཁོ་རང་ཚོ་མཐོ་སློབ་ལ་ཡ་སློབ་འཇུག་གནང་དུས་གལ་ཆེ་ཤོས་འདྲ་བོ་དེ་ད་ཡིག་ཆ་མང་པོ་ཅིག་གྲ་སྒྲིག་གནང་དགོས་ཀྱི་རེད་པ། ཡིག་ཆ་དེ་ཚོའི་ནང་ལོགས་གཙོ་བོ་ཁོ་རང་འཛིན་གྲྭ་10་པའི་ད་ག་ནང་བཞིན་12་རེད་པ། འདི་ནང་བཞིན་གྱི་ཨ་ནི་ཡང་གནས་སྤོས་ལག་འཁྱེར་ཅིག་ད་ལྟ་ཁོ་རང་ཚོ་CBSE་གནང་གི་རེད་པ། དེ་གཅིག་གལ་ཆེན་པོ་ཆགས་པ་རེད། ཨ་ནི་ཀུན་སྤྱོད་ཀྱི་ལག་འཁྱེར་རེད་པ། ད་ག་ནང་བཞིན་གྱི་ངོ་སྤྲོད་ལག་འཁྱེར། ད་དེང་སང་འདྲ་བོ་བྱས་ན་མང་ཆེ་ལ་ཡ་ཨ་དྷར་ཀཱར་ཡོད་རེད། ད་ག་ནང་བཞིན་ཡང་ག་རེ་ཟ་དངུལ་གཉེར་གྱི་པེན་ཀཱར་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་མཉམ་དུ་ལ་ཡ་ད་ཕོམ་ཤོག་བཀང་དུས་ག་ནས་ཡང་འདྲ་པར་མང་པོ་ཅིག་ཕུལ་དགོས་ཀྱི་འདུག་འདྲ་པར་གང་མང་མང་ཅིག་པར་བརྒྱབ་བྱས་སྔོན་ནས་གྲ་སྒྲིག་གནང་པ་ཡིན་ན་ས་གནས་དེར་ཕེབས་དུས་ཏོག་ཙམ་ལས་སླ་པོ་ཆགས་བྱས་ས་གནས་གསར་པ་རེད། ཡང་དེའི་གཞི་ནས་པར་བརྒྱབ་ས་འཚོལ་དེ་འདྲའི་མེད་པ་བྱས་ད་འདི་གས་གཙོ་བོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཨ་བ་ཚོ་ལ་ཡ་ཡང་ག་རེ་ཟ་མཐོ་སློབ་ནང་ལ་ཡ་འདི་གནང་དུས་ག་ནས་ཨ་ནི་ཁོ་རང་ཚོའི་ལག་འཁྱེར་ངོ་མ་འདི་གས་རེད་པ། ཨ་ནི་ངག་རྒྱུགས་ཀྱི་དུས་ཚོད་སྐབས་སུ་མ་གཞི་སྟོན་དགོས་ཀྱི་ཡོད་མ་རེད། སྔོན་ལ་ཕུལ་དགོས་ཀྱི་ཡོད་མ་རེད། སྔོན་ལ་ཕུལ་བ་ཡིན་ན་དེའི་གི་པར་ཕུལ་དེ་གས་ཕུལ་ན་འགྲིག་གི་རེད་པ། ཁོ་རང་འདི་བྱས། དེ་ནས་ཨ་ནི་ཕ་མ་ཚོ་ལ་ཡ་ད་གལ་ཆེན་པོ་ཞུ་ཡ་ཅིག་གཅིག་དེ་ཡིན། ད་ཉིན་སྤྱིར་བཏང་ད་ཕ་གིའི་མཐོ་སློབ་ཀྱི་དྲ་ཚིགས་དེ་ཚོ་ཡོད་རེད། དྲ་ཚིགས་དེ་ཚོའི་ནང་ལོགས་ལ་དུས་ཚོད་ཕུལ་ཡོད་རེད། ཨ་ནི་དུས་ཚོད་དེ་གས་ངེས་པར་དུས་ཚོད་ཏག་ཏག་ལ་ཡ་ཨ་ནི་ལག་འཁྱེར་དེ་གས་བཏང་ཐུབ་ན་ཡག་པོ་ཡོད་རེད། ཕྱི་དྲགས་འདི་བྱས་པ་ཡིན་ན་ཨ་ནི་ཡང་ཕ་གིའི་སློབ་འཇུག་དེ་ཡོང་གི་མ་རེད་པ། ད་ནང་བཞིན་གྱི་ཨ་ནི་ཡང་ཕ་གིའི་ཁོ་རང་ཚོ་ད་མཐོ་སློབ་ལ་ཕེབས་དུས་མཐོ་སློབ་ རིམ་པ་མང་པོ་ལ་ཡ་ད་ཁོ་རང་ཕ་གིའི་རང་གི་ཀུན་སྤྱོད་ཀྱི་ཨ་ནི་ཅིག་སྒྲིག་གཞི་དེ་འདྲ་ཡོད་རེད། སྒྲིག་གཞི་དེ་ཚོ་རྩ་འཛིན་གནང་ཡ་དཔེ་གལ་ཆེན་པོ་རེད། དེ་ནས་ཕ་མས་ཀྱིས་ནས་སློབ་གསོ་བརྒྱབ་བྱས་ཐོག་མར་སློབ་གྲྭ་མ་བཏང་བའི་སྔོན་ལ་ཕ་གིའི་སློབ་གྲྭ་དེ་ལ་ཡ་ད་དུག་ལོག་དེ་གའི་གྲ་ཆག་པོ་ཅིག་དང་དེ་འདྲའི་ཉམ་ཆུང་དེ་འདྲའི་གོན་དགོས་ཡོད་པ་ཡིན་ན་ཨ་ནི་གཙང་མ་དེ་གའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ཨ་ནི་ཡང་ངག་རྒྱུགས་དང་དེ་ཚོ་ཕེབས་དུས་ཨ་ནི་སོ་སོ་རང་ཉིད་ཀྱིས་གྲ་སྒྲིག་གནང་ཡ་ཅིག་ཡོད་རེད་བ། ཕ་གིར་ལ་ཡ་དྲི་བ་དྲིས་ལན་དེ་ཚོ་གནང་དུས་ག་ནས་ཅིག་ཡ་རབས་བཟང་སྤྱོད་ཐོག་ནས་ལན་རྒྱག་དགོས་ཡ། ད་ག་ནང་བཞིན་མཐོ་སློབ་དེ་ཚོའི་སྐོར་ལ་ཡ་ཏིས་ཅིག་སྔོན་ནས་ཀློག་གནང་ཡ། ད་ག་ནང་བཞིན་སོ་སོའི་གི་མ་འོངས་དམིགས་ཡུལ་དེ་ཚོའི་སྐོར་ལ་ཡ་ངག་རྒྱུགས་ཏིས་སོ་སོའི་གྲོགས་པོ་དང་གྲོགས་མོའི་མཉམ་པོ་ཨ་ནི་ཅིག་འདི་གནང་ན་འགྲིག་གི་རེད་བ། རང་སྦྱོང་འདྲ་བོ་ཞིག་གནང་བྱས་ནི་དེ་ལ་ཡ་ཏིས་ཁོ་རང་གྲོགས་པོ་དེ་ཚོ་ལ་དྲི་བ་དྲིས་བཅུག་དེ་འདྲ་ཡིན་པ་ཡིན་ན་ནི་ཕ་གིའི་དངོས་སུ་ཕ་གིའི་བཅར་དུས་ག་ནས་ཅིག་ཨིན་ཇིའི་ཐོག་ནས་གསུང་ཡ་དེ་ཚོ་ལས་སླ་བོ་ཅིག་དང་ཡག་པོ་ཅིག་ཡོང་ཡ། དེ་ཚོ་གཙོ་བོ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ནས་རྣམ་པ་གསུམ་ཀ་ལ་ད་ཅིག་གི་ད་མཐའ་མའི་དྲི་བ་འདི་ད་འདི་ཅིག་ཞུ་དགོས་བསམ་སོང་། ད་སྲིད་སྐྱོང་གི་ད་ལས་ཡུན་ལོ་5་འདི་ད་འདུག་སེ་ད་མཇུག་སྒྲིལ་འགྲོ་ཡོད་དུས། ད་སྲིད་སྐྱོང་ཅིག་ཐོག་མ་ཅིག་གི་ད་ཅིག་གི་ད་འོས་ཤོག་ལ་ཡ་འདུག་སེ་ལངས་པའི་སྐབས་སུ་ནས་ད་ཅིག་སྲིད་བྱུས་གལ་ཆེ་ཤོས་འདི་ད་བོད་ཕྲུག་ཚོ་གི་ཤེས་ཡོན་ཡིན་ཞེས་བྱས་འདུག་སེ་གསུངས་བྱས། ད་ག་ནང་བཞིན་ད་འདས་པའི་ལོ་5་འདི་ནང་ལོགས་ལ་ཡ་ད་ཅིག་བོད་ཕྲུག་གི་ཤེས་ཡོན་ཡར་རྒྱས་ཆེད་དུ་ཨ་ནི་ཅིག་ལས་ཁུངས་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་ཁག་གི་དགེ་རྒན་དང་ལས་བྱེད་ཕ་མ་ཚོ་གིས་ད་འདུག་སེ་སྐུ་ལས་རབ་དང་རིམ་པ་བསྐྱོན་བྱས། ད་འདས་པའི་ལོ་5་འདིའི་ནང་ལོགས་ལ་ད་ཅིག་ཕྱོགས་བསྡོམས་ཅིག་བལྟས་པ་འདྲ་བྱས་ན་ད་བོད་ཕྲུག་ཚོ་གི་ཤེས་ཡོན་ཐོག་ལ་ཡ་ཅིག་གི་ནུས་པ་ག་ཚོད་ཅིག་ཐོན་པ་ལ་ཅིག་ངོས་འཛིན་ཞུ་གི་ཡིན། རྩ་བའི་ཅིག་ལོ་5་ནང་ལོགས་ལ་ཅིག་ཤེས་ཡོན་གྱི་ཅིག་ནུས་པ་ཅིག་སྟོན་དགོས་བྱུང་ན་ཅིག་རྡོག་རྡོག་འདི་འདྲའི་ཅིག་ནུས་པ་ཆེན་པོ་འདི་འདྲ་ཐོན་ཐུབ་ཡ་ད་ཅིག་ཁག་པོ་རེད་དེ། ཡིན་པ་ཡིན་ནའི་ད་ཅིག་དཀའ་ལས་བརྒྱབ་པའི་གི་ཅིག་འདི་ལ་རྒྱབ་ལྗོངས་བལྟས་བྱས་ནི་གྲུབ་འབྲས་ཅིག་ག་ཚོད་ཅིག་ཐོན་པ་ངོས་འཛིན་ཞུ་གི་ཡིན་ན། དང་པོ་དེ་ལ་སྐལ་བཟང་དབང་མོ་ལགས་གསུང་རོགས་གནང་། ལགས་སོ། ད་ལྟ་ང་ཚོ་ད་སྲིད་སྐྱོང་ད་ལྟ་2011་ལ་དུས་ད་སྐུ་ངོ་བློ་བཟང་སེང་གེ་ལགས་ཕེབས་པ་རེད། ད་དེ་ནས་ཅིག་ད་གཙོ་བོ་ང་ཚོའི་སྐུ་མདུན་གྱི་དགོངས་བཞེད་རེད་དེ། དེ་ནང་བཞིན་བཀའ་ཤག་སྐོར་ཞིབ་ཞུ་བ་གི་ད་ལྟ་ང་ཚོ་ཤེས་ཡོན་ཟེར་ཡ་དེ་གལ་ཆེ་ཤོས་ཤིག་ལ་དུས་སྲིད་བྱུས་ཡིན་ནའི་དུས་གཟིགས་གནང་དགོས་རེད། དེ་ཡིན་དུས་ལོ་ད་དེ་ནང་བཞིན་གསུངས་པ་ནང་བཞིན་གྱི་ད་ང་ཚོ་ཤེས་ཡོན་དེ་ལ་ཤུགས་མང་པོ་ཅིག་ད་བརྒྱབ་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཡིན་པ་ནི་རེད། ད་དགེ་རྒན་དེ་ཚོ་རེད། དེ་ཚོ་ལ་ད་ཅིག་ཟབ་སྦྱོང་དུས་སུ་རབ་དང་རིམ་པ་དུས་སུ་ལོ་ནས་ལོ་དུས་དུ་ཕུལ་དང་ཕུལ་བཞིན་པ་རེད་ཞུ་ཡ་ཡིན་ལགས། དེ་ཡིན་དུས་དེ་ཚོའི་གི་རྒྱུན་དུས་སུ་ད་ལྟ་ང་ཚོ་གི་ད་ལྟ་འཛིན་གྲྭ་12་ཀྱི་དུས་སུ་ག་རེ་ཟེར་ལོ་རེ་གི་མཇུག་འབྲས་ཅིག་ཡོད་རེད་བ། དུས་སུ་ཕྱི་བལྟས་ལོ་དུས་སུ་བལྟས་པ་ཡིན་ན་ལོ་ལོ་དུས་སུ་བལྟས་སེ་ཡར་རྒྱས་ཀྱི་རྣམ་པ་དུས་སུ་ཐོན་དུ་ཡོད་རེད་ཞུ་ཡ་ཡིན་རེད་བ། ད་དེ་ཚོ་ལ་ལྟོས་པ་ཡིན་ན་ང་ཚོ་གི་དཀའ་ལས་ད་ང་ཚོ་བཀའ་ཤག་རེད། ད་གང་ཅི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་འདྲའི་གི་ད་ཤུགས་རྒྱབ་པ་རེད། དེ་ན་གཙོ་བོ་ད་ཅི་ད་ང་ཚོ་དགེ་རྒན་དང་ད་སློབ་ཕྲུག་ཁོ་རང་ངོས་ནས་དོ་བདག་གི་ད་ཅིག་ག་རེ་ཟེར་དགོས་རེད། གང་ཤུགས་དང་ཁོ་རང་བརྩོན་འགྲུས་བྱས་ཡོད་རེད། དེ་ལས་དེ་ཐོག་ལ་ད་ང་ཚོས་གི་ད་ཐོན་སྐྱེད་རྒྱག་ཡ་བྱེད་རོགས་དེ་རྒྱག་འཇོག་དེ་གི་ད་ག་ལ་གང་འཚམ་ཅིག་དེ་ཕན་ཤག་བསམ་བསམ་འདྲ་བོ་ཅིག་གི་དུས་སུ་རྣམ་པ་དུས་སུ་ཐོན་ཡོང་གི་འདུག་དེ་ཡིན་དུས་ལོ་ད་ད་ལྟ་སྲིད་སྐྱོང་གི་ལོ་5་ཟིན་ག་རེ་ཟེར་དགོས་རེད། ད་ཅིག་རིང་ལ་ད་ད་ལྟ་ཤེས་ཡོན་ཐོག་ལ་དཀའ་ལས་བརྒྱབ་པ་དེ་གི་གྲུབ་འབྲས་ག་ལ་གང་འཚམ་ཅིག་དུས་སུ་ང་ཚོ་གྲུབ་འབྲས་ཡིག་རྒྱུགས་གྲུབ་འབྲས་བལྟས་པ་ཡིན་ན་ག་ལ་གང་འཚམ་ཐོན་ཡོད་པའི་གི་རྣམ་པ་དུས་སུ་ཐོན་འདུག་ཞེས་དུས་སུ་ཞུ་ཡ་ཡིན་ལགས། སྒྲོལ་མ་ལགས་འདི་ཐོག་ལ་ག་རེ་དགོངས་ཀྱི་ཡོད། ལགས་འོང་། ད་ལྟ་སྐལ་བཟང་མགོན་པོ་ལགས་གསུངས་པ་ནང་བཞིན་གྱི་དེ་ལ་ཡ་ཚང་མ་རྒྱབ་སྐྱོར་ཡོད། ད་ནང་བཞིན་ད་ང་རང་ང་དེ་འདྲ་བལྟས་པ་ཡིན་ན་དངོས་གནས་ལོ་5་འདི་ནང་ལོགས་ལ་ཡ་ཅིག་ང་ཚོའི་གི་གྲུབ་འབྲས་འདི་རེད་ཞུ་ཡ་མེད་པ་ཡིན་ནའི་གྲུབ་འབྲས་ལ་ཡ་གྲུབ་འབྲས་ཡག་པོ་ཡོང་ཡ་ལ་ཡ་ང་ཚོའི་གི་ཤེས་རིག་ལས་ཁུངས་ལ་ཡ་སྐུ་ངོ་གི་དབུ་ཁྲིད་འོག་ལ་ཡ་དངོས་གནས་ང་ཚོ་ལས་འཆར་མང་པོ་ཅིག་བསྒྲིགས་ཡོད་རེད། ལས་འཆར་དེ་ཚོའི་གི་དུས་ཚོད་ད་ད་ལྟ་ཐུང་ཐུང་འདི་ནང་ལ་ཡ་དེ་ཚོའི་གི་གྲུབ་འབྲས་མ་སོན་པ་ཡིན་ནའི་ཕར་ཕུ་ཐག་རིང་པོ་ལ་ཡ་གྲུབ་འབྲས་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་གི་དམིགས་ཡུལ་གཙོ་བོ་དེ་ཁེ་ལས་མང་པོ་ཅིག་བསྐྲུན་ཡ་རེད། ང་ཚོའི་ད་ལྟ་མདུན་ལམ་ལས་གཞི་གི་ངོས་བརྒྱུད་ནས་ཅིག་དེ་འདྲ་བལྟས་པའི་སྐབས་སུ་ཕྲུ་གུ་མང་པོ་ཅིག་ཁེ་ལས་ལས་རིགས་ནང་ལ་ཡ་ཕེབས་ཡ་འདོད་པ་གནང་བྱས། ད་དེང་སང་འཛིན་གྲྭ་12་ཐོན་དུས་སྤྱིར་བཏང་གི་ཉེ་བའི་གཙུག་ལག་རབ་འབྱམས་པ་བྱེད་མཁན་དེ་ཏོག་ཙམ་ཉུང་བ་འགྲོ་མཁན་འདྲ་བོ་ཅིག་རེད་བ། ཁེ་ལས་ལས་རིགས་ནང་ལ་ཞུགས་མཁན་མང་ང་ཅིག་ད་སྤྱིར་བཏང་ཨ་ནི་འདི་ཡིན་དུས་ག་ནས་ད་འདི་གས་ཀྱི་དུས་ཡུན་རིང་པོ་ཅིག་གི་རྗེས་ལ་ཡ་ལོ་5་6་ལ་ཡ་ཁོ་རང་ཚོ་ཁེ་ལས་ཐོན་ཡོང་དུས་ང་ཚོ་ཁེ་ལས་ཀྱི་གྲངས་ཀ་དེ་མང་རུ་འགྲོ་གི་རེད། ངས་ཀྱི་ད་དངོས་གནས་རེ་བ་ར་ཅིག་རྒྱག་གི་ཡོད། འདི་འདྲ་ཡིན་དུས་འདི་འདྲའི་གི་ཐོག་ནས་གཅིག་རེད། ད་ནང་བཞིན་ད་ལྟ་སྐལ་བཟང་མགོན་པོ་ལགས་གསུངས་ནང་བཞིན་ཨ་ནི་དགེ་རྒན་གྱི་སྤུས་ཚད་དེ་ཡར་རྒྱས་བཏང་ཡོང་དུས་ད་ནང་བཞིན་སློབ་ཕྲུག་གི་རེ་བ་སྔས་མ་ཐོན་མཁན་མེད་པ་ད་ཁོ་རང་ཚོ་ལ་ཡ་ཅིག་དེབ་ཆས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ནང་བཞིན་འཕྲུལ་ཆས་ཐོག་ནས་ཡིན་པ་རེད། ད་རྒན་ལགས་རྣམ་པ་ཚོ་ལ་ཡ་ཁོ་རང་ཚོ་ཁྱད་མཁས་ཡར་རྒྱས་བཏང་ཡ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཅིག་ཕྱོགས་བསྡོམས་ཕར་གནང་བ་ཡིན་དུས་ཨ་ནི་ཡང་ཅིག་ཤེས་ཡོན་གྱི་སྒང་ལ་ཡ་གནས་ཚད་དེ་ཐོག་ཡག་པོ་ཅིག་ཆགས་ཡ་གི་རེ་བ་ཡོད་པ་ཅིག་གསལ་པོ་མཐོང་གི་འདུག་ཞུ་ཡ་ཡིན། ལྕམ་ཚེ་ལགས་འདི་ཐོག་ལ་ག་རེ་དགོངས་ཀྱི་ཡོད་ན། ད་འདི་ད་ལྟ་ཁོ་རང་གཉིས་གསུངས་ནང་བཞིན་རེད། སྤྱི་ཡོངས་ཐོག་ནས་ད་ད་ལྟ་རང་ལམ་སང་ད་ང་ཚོའི་གི་ལོ་ཁ་ཤས་ཤིག་ནང་ལ་ཞེ་པོ་ཅིག་ཐོན་ཡས་ད་གལ་ཡོད་མ་རེད་དེ། ཡིན་ནའི་ད་ལྟ་ང་ཚོའི་གི་ད་ཆུང་ཙག་ནས་བལྟས་པ་ཡིན་ན། ཕ་མ་ནང་ལོགས་ཡིན་མིན་ནས་སྔས་མ་དང་མ་འདྲ་བ་ཤེས་ཡོན་ལབ་ཡ་དེ་གལ་ཆེན་པོ་ཅིག་བརྩི་ཡ་དེ་ཆགས་ཤག་དཔེར་ན་འདི་བ་ཡིན་ན་སློབ་གྲྭ་ཕ་མ་དེ་གས་ཡིན་ན་སྤུ་གུ་དང་ཚང་མ་ད་སློབ་སྦྱོང་ག་བ་ཡིན་ནའི་ཚང་མ་ལ་དོ་སྣང་འདྲ་བོ་ཅིག་བྱེད་མཁན་ཅིག་འདི་ནང་བཞིན་གྱི་དཔེར་ན་བོད་ཡིག་ཡིན་པས་ན་ད་བོད་ཡིག་དེ་གནད་འགག་ཆེན་པོ་ཅིག་བརྩིས་བྱས། འདི་འདྲས་འདི་མ་ད་འདི་མིན་པ་འདི་འདྲས་ད་ལྟ་ཤེས་རིག་ལས་ཁུངས་ནས་སྤྱི་ཡོངས་ཀྱི་ད་ལྟ་ང་རང་ཚོ་ཁོ་རང་གཉིས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཟབ་སྦྱོང་མང་པོ་ཞིག་གནང་བསྡད་ཡོད་རེད་བ། འདི་ནང་བཞིན་གྱི་ད་ལྟ་ཨ་རི་གི་ད་ལྟ་ང་རང་ཚོ་ཁ་ཚིག་2013 12 13 ནས་ད་ལྟ་USAID གི་དེ་འདྲས་ད་མང་པོ་ཞེ་པོ་ཅིག་ལས་གཞི་ཁོ་རང་ཚོ་རོགས་པའི་རོགས་ཚོགས་བརྒྱུད་ནས་ང་ཚོ་ལས་གཞི་གསར་པ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ད་འདི་འདྲས་སྤེལ་ཡོང་དུས་ག་ལ་མི་མང་ནང་ལ་ཚང་མ་གཟིགས་དུས་དུས་ཨོ་ད་དེ་འདྲས་དེ་གནད་འགག་ཅིག་ཡིན་པ་དེ་ཁོ་ཚོས་ཧ་གོ་འདུག་བ། འདི་ཡིན་དུས་ག་ལ་ད་ང་ཚོ་སྔས་མའི་མེད་པ་ནང་བཞིན་ད་ཕ་མའི་ངོས་ནས་ཨོ་ད་དེ་ཤེས་རིག་ལས་ཁུངས་ནས་འགན་དེ་ག་ཞིག་འཁྱེར་གྱི་ཡོད་དུས། འདི་ནང་བཞིན་མི་མང་ནང་ལོགས་ནས་ད་འདི་གལ་ཆེན་པོ་ཅིག་ཡིན་པ་ཅིག་དོ་སྣང་འདྲ་བོ་ཞིག་སྤྲད་ནས་ཕོ་སློབ་ཡོན་ཡིན་པ་ཡིན་ན་རེད། ག་བ་ཡིན་པ་ཡིན་ན་ད་ཚང་མས་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་བ། ཕ་མའི་ངོས་ནས་ཤུགས་རྒྱབ་ས་ལ་རྒྱབ་ཐུབ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་འདུག་བ། འདི་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ད་ངས་སྤྱི་ཡོངས་ནས་ད་འདྲ་ལྟ་བ་ཡིན་ན་སྔས་མ་ཟིན་ན་ད་དཔེ་ཕ་མ་དེ་གས་ལ་དངོས་གནས་བསམ་བློ་བཏང་སྟངས་དང་དཔེ་ཅིག་འགྱུར་བ་ཞིག་ཐེབས་ཤག་ད་སློབ་སྦྱོང་ལ་དེ་གལ་ཆེན་པོ་དུས་ཚོད་སྤྲད་དགོས་རེད་ལབ་ད་རེད། དེ་འདི་ད་མང་པོ་ཅིག་ཤེས་རིག་ལས་ཁུངས་ཀྱི་ད་ལྟ་སྡེ་ཚན་ཁག་ནས་ད་དེ་གས་དེ་ལས་གཞི་མང་པོ་ཅིག་བསྐོང་བསྡད་དུས་ག་ལ་ཚང་མ་ཏིས་ཏིས་ཅིག་གོ་བསྡད་ཡོད་རེད་བ། འདི་གོ་ཡོང་དུས་ད་འདི་གལ་ཆེན་པོ་ཅིག་ཡིན་ས་རེད་བསམ་པའི་ཏིས་དོ་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ཞུ་ཡིན། གཅིག་དེ་ད་དེ་ནས་འདི་ནང་བཞིན་གྱི་སློབ་ཡོན་ལ་ཡང་དེ་འདྲ་རང་རེད་ཤག་སློབ་ཡོན་དེ་ཚོ་ཡིན་ནའི་ད་དེ་འདྲའི་ཕུལ་བོར་ད་ལ་དུས་ག་ལ་ང་ཚོའི་ང་རང་ཚོའི་ངོས་ནས་ད་འདི་ག་གཞུང་གི་འདི་ག་གནང་གི་འདུག་ང་ཚོའི་ཕྲུ་གུ་དེ་ཚོའི་སློབ་ཡོན་ཅིག་ཞུས་ནས་འདི་ནས་ཡང་ང་རང་ཚོའི་ངོས་ནས་འདི་ག་གནང་དགོས་འདུག་བསམ་པའི་ཚོར་བ་ཅིག་སླེབས་འདུག་བ། འདི་ཡིན་དུས་མཐོ་སློབ་ལ་སློབ་ཕྲུག་མང་ང་འགྲོ་ཆེད་འཁྱོལ་ཐུབ་ཡ་འདུག་འདི་འདྲ་ཡིན་དུས་སྤྱི་ཡོངས་ནས་ད་ང་ཚོའི་གི་ལམ་སང་འབྲས་བུ་མ་ཐོན་ནས་ག་ལེ་ག་ལེ་ད་ང་ཚོ་བོད་པའི་གི་ཤེས་ཡོན་སྒང་ལ་སྔས་མ་དང་མ་འདྲ་དཔེ་འདྲ་ཞིག་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཤག་ངས་བསམ་གྱི་འདུག་ལགས། རྣམ་པ་གསུམ་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདུ་བྱེད་གསལ་བསྒྲགས་གནང་བ་འདི་དང་འབྲེལ་བའི་ཐོག་ལ་ཡིན། ཨ་ནི་དེ་རིང་གི་ཨ་ནི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཤེས་རིག་ལས་ཁུངས་ཀྱི་གཞི་རིམ་དང་ཨ་ནི་མཐོ་རིམ་སློབ་ཡོན་ཚན་པའི་གི་འགན་འཛིན་འཆི་མེད་ཚེ་དབྱངས་ལགས་བྱས། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་བྱས། ཨ་ནི་འདི་ནས་ཤེས་རིག་ལས་ཁུངས་ཀྱི་ཨ་ནི་དེང་རབས་ཤེས་ཡོན་ཚན་པ་ནས་ཨ་ནི་སྐལ་བཟང་མགོན་པོ་ལགས་གསུམ་འདུ་བྱས་ཨ་ནི་བཀའ་མོལ་གནང་མཉམ་ཞུགས་གནང་ཡོད། རྣམ་པ་གསུམ་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།